ད་ལྟ་གུང་ཐང་རིན་པོ་ཆེ་སྐུ་ཕྲེང་དྲུག་པའི་རྣམ་ཐར་གུང་ཐང་ཞིབ་འཇུག་ཅེས་པའི་དཔེ་དེབ་གསར་པ་ཞིག་ཐོན་ཡོད་པ་དེའི་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་གི་བརྗོད་བྱ་གཉིས་པ་དེ་བཀའ་མོལ་གནང་མཁན་ཨོ་གླིང་རྒྱལ་ཁབ་ཏུ་གནས་འཁོད་གུང་ཐང་འབྲུག་པའི་ལགས་ཕེབས་ཡོད། འབྲུག་པའི་ལགས། ད་ཁྱེད་རང་གིས་ད་ལྟ་རྡ་རམ་ས་ལ་ནས་གུང་ཐང་ཞིབ་འཇུག་ཟེར་གུང་ཐང་རིན་པོ་ཆེ་སྐུ་གོང་མའི་རྣམ་ཐར་དེ་པར་སྐྲུན་བྱས་སོང་། དེ་འདྲ་སོང་ཙང་ཅིག་གུང་ཐང་ཞིབ་འཇུག་ཟེར་བའི་ཅིག་རྣམ་ཐར་འདིའི་ནང་གི་ད་ཅིག་བརྗོད་བྱ་མང་པོ་ཅིག་ཡོད་རྒྱུ་ར། གཙོ་ཆེ་ཆེ་དེ་ག་རེ་ག་རེ་ཡིན་ན། ཨོ། གུང་ཐང་ཞིབ་འཇུག་ཟེར་བ་གི་ད་གུང་ཐང་རིན་པོ་ཆེ་སྐུ་ཕྲེང་དྲུག་པ་ཆེན་པོ་གི་སྐོར་གི་ད་ཁོ་གི་རྣམ་ཐར་ལོ་རྒྱུས་ཀྱི་ཞིབ་འཇུག་འདིའི་ནང་ལ་བོད་ནང་དང་བོད་ཕྱི་ནང་གང་ས་ནས་ད་མཐོ་བླ་མ་བར་གི་བཀའ་ལུང་ཕྱག་གི་རྩོམ་པ་པོ་མང་བོ་ཅིག་གིས་གུང་ཐང་རིན་པོ་ཆེ་གི་སྐོར་ལ་བྲིས་བཞག་རྒྱུ་གི་ད་རྩོམ་ཡིག་མང་བོ་ཟིག་ཡོད་རེད། དེ་ཚང་མ་ད་ང་རང་གི་ཕྱོགས་བསྡུས་བྱས་ནས་གྲུབ་རྒྱུ་གི་ད། འདི་མིང་ལ་ད་གུང་ཐང་ཞིབ་འཇུག་ཟེར་བ་དེ་རེད། དེའི་ནང་ལ་ད་རྩོམ་ཡིག་འདྲ་བོ་ཨང་དང་པོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གུང་ཐང་རིན་པོ་ཆེ་2000་ཐམ་པ་ལོ་སྐུ་གཤེགས་དུས་ཐ་སོ། དེའི་སྐབས་ལ་ད་རྡ་རམ་ས་ལ་ཡོད་ནོ་གུང་ཐང་རིན་པོ་ཆེ་ད་ཆེད་འབྲེལ་ཡོད་ནོ་གི་མི་མང་པོ་ཅིག་གིས་སྤྲུལ་སྐུ་མྱུར་བྱོན་གི་གསོལ་འདེབས་ཅིག་དགོས་ཞུས་པ་ནང་བཞིན་གི་དེའི་གི་ད་སྐྱབས་མགོན་རིན་པོ་ཆེ་དེའི་སྐབས་ལ་གུང་ཐང་རིན་པོ་ཆེ་སྤྲུལ་སྐུ་མྱུར་བྱོན་གི་གསོལ་འདེབས་ཅིག་ཡོད་རེད། དེ་ཨང་དང་པོ་རེད། གཉིས་པ་དེ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་མཆོག་གིས་གུང་ཐང་སྐུ་ཕྲེང་དྲུག་པ་ཆེན་པོ་མཆོག་གི་གསང་བའི་རྣམ་ཐར་བརྗོད་པའི་རྟོགས་པ་བརྗོད་པ་ཟེར་བ་གི་གུང་ཐང་སྐུ་ཕྲེང་དྲུག་པ་ཆེན་པོ་མཆོག་གི་མི་ཚེ་གི་ཆེ་བ་བརྗོད་པའི་རྩོམ་ཡིག་ཅིག་ཡོད་རེད། དེ་ནས་གསུམ་པ་དེ་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་མཆོག་གིས་2000་ཐམ་པ་ལོ་གུང་ཐང་རིན་པོ་ཆེ་སྐུ་གཤེགས་པ་དང་མཉམ་དུ་ད་གུང་ཐང་བླ་བྲང་དང་འབྲེལ་ཡོད་མི་སྣ་མང་པོ་ཅིག་གིས་ཡ་གུང་ཐང་རིན་པོ་ཆེ་གི་སྤྲུལ་སྐུ་མྱུར་བྱོན་གི་གསོལ་འདེབས་ཅིག་དགོས་ཡར་ཞུས་པ་ནང་བཞིན་གི་དེའི་སྤྲུལ་སྐུ་མྱུར་བྱོན་གི་གསོལ་འདེབས་དེ་ཡོད་རེད། བཞི་བ་དེ། ཨ་ནི་བོད་ནང་གི་དེང་དུས་ཀྱི་མཁས་པ་དོར་ཞི་གདོང་དྲུག་སྙེ་ལོ་མཆོག་གིས་གུང་ཐང་རིན་པོ་ཆེ་གི་དུས་འཁོར་དབང་ཆེན་ཐེངས་10་པ་བསྐུར་བའི་སྐབས་ཀྱི་ད་དུས་འཁོར་དབང་ཆེན་གྱི་བྱུང་བ་བརྗོད་པ་གི་ཆེ་བ་བརྗོད་པ་གི་དེ་འདྲའི་གི་རྩོམ་ཡིག་ཅིག་གྲུབ་བསྡད་ཡོད་རེད། ལྔ་བ་དེ། 79་ལོ་བཙན་བྱོལ་བོད་གཞུང་གི་སྐུ་ཚབ་ཐེངས་དང་པོ་བོད་ལ་སོང་དུས་ཐ་སོ་བོད་ས་བོད་ཡུལ་ནས་ད་ལག་འཇུ་ཨང་དང་པོ་བྱེད་ས། མིག་ཆུ་ཨང་དང་པོ་འདོན་ས། ཨང་དང་པོ་དེ་བླ་བྲང་བཀྲ་ཤིས་འཁྱིལ་བ་དང་དམིགས་བསལ་གྱི་གུང་ཐང་རིན་པོ་ཆེ་ཆགས་བསྡད་པ་རེད། དེའི་སྐབས་ཀྱི་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་གྱིས་གུང་ཐང་རིན་པོ་ཆེ་དང་མཉམ་དུ་མཇལ་མོལ་བྱུང་བ་གི་ཚིག་ཐུང་ལབ་ན་མི་འདུག་དེ་གི་བྱུང་རབས་དེ་བྲིས་བསྡད་པ་རེད། དེ་ནས་ཨང་དྲུག་པ་དེ། འབྲུག་པའི་ལགས། ད་ལྟ་ང་ཚོ་དོན་ཚན་རེ་རེ་ཅིག་ཡོང་ས་མ་རེད། ཁྱེད་རང་གིས་སྤྱི་སྡོམ་བརྒྱབ་ན་མ་གཏོགས་དོན་ཚན་རེ་རེ་ཅིག་ཡོང་ས་མ་རེད། ད་ཡིན་ན་ཁྱེད་རང་དོན་ཚན་མང་པོ་ཅིག་གསུངས་ཚར་སོང་། ད་ཡིན་ན་གུང་ཐང་རིན་པོ་ཆེ་ཡིན་ན་ཅིག་བླ་བྲང་གཅིག་པོ་གི་བླ་མ་མ་རེད། སྐུ་ཕྲེང་འདི་སྐུ་གོང་མ་གཅིག་པོ་མ་རེད། ཅིག་ད་སྐུ་ཕྲེང་མང་པོ་ཅིག་རྦད་དེ་མདོ་དབུས་ཁམས་གསུམ་གི་བོད་རང་གི་བླ་ཆེན་དེ་འདྲ་འདྲ་ཅིག་རེད། དེ་འདྲ་སོང་ཙང་དགོན་པ་ཆེན་པོ་རེད། བླ་མ་ཆེན་པོ་རེད། དེ་འདྲ་ཅིག་གི་རྣམ་ཐར་འདྲ་འདི་ཕྱོགས་སྒྲིག་བྱེད་ཡ་འདི་ལ་ཅིག་མི་མང་པོ་གིས་བྱེད་གི་རེད། ཡིན་ན་ད་ཁྱེད་རང་ལོ་ཆུང་ཆུང་འདི་འདྲ་ཅིག་གི་ཐོག་མར་གུང་ཐང་རིན་པོ་ཆེ་གི་ཅིག་རྣམ་ཐར་འདི་འདྲ་ཅིག་ཕྱོགས་སྒྲིག་བྱེད་དགོས་གི་རེད་ཟེར་ཡ། དེ་ནས་སོ་སོ་གིས་ཅིག་ཐུབ་ཀྱི་རེད་བསམ་སྟེ་བློ་སྟོབས་ར་མ་སོང་ན་ཁྱེད་རང་ག་འདྲ་སེ་ཕེབས་སོང་། རེད་ལ། ད་གུང་ཐང་རིན་པོ་ཆེ་སོང་བ་ཡིན་ན་སྤྱིར་བཏང་གི་ད་ང་ཚོ་མིའི་རིགས་ཀྱི་ཅིག་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན། ད་ད་ལྟ་གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་ལོ་རྒྱུས་ཐོག་ན་མར་ཏིན་ལུ་ཐེན་ཀིང་ལ་ད་ནེལ་སོན་ཕོ་ལི་སི་ལ་ཡ། དེ་ཚོ་གི་ཅིག་མཚོན་རྟགས་དབྱེ་བ་གི་ག་རེ་ལབ་དགོས་རེད། ཁྱད་ཆོས་མང་པོ་ཅིག་ཡོད་རེད། དཔེར་ན་མར་ཏིན་ལུ་ཐེན་ཀིང་དང་འདི་མན་སན་ནན་ཀྲིང་ལ་ཡིན་ན་ལོ་17 18་ལ་བཙོན་ཁང་ན་འདུག་རྒྱུ་གི་མི་དེ་འདྲ་རེད། ཁོ་ཚོ་བཙོན་ཁང་ན་འདུག་པ་ཅིག་གཞན་དོན་ཅིག་གི་ཆེད་དུ་དང་རང་གི་རྒྱལ་ཁབ་ར་མི་རིགས་ཅིག་གི་ཆེད་དུ་རེད། གུང་ཐང་རིན་པོ་ཆེ་ལ་མཚོན་ན་ཁོ་གངས་ཅན་གྱི་ལྗོངས་ནས་ཨ་ནི་གདན་ཐོབ་ཡོད་པའི་བླ་མ་ཅིག་རེད། དེ་འདྲའི་གི་གདན་ཐོབ་ཡོད་པའི་བླ་མ་གཅིག་དེ་ལོ་21་ཧྲིལ་བོ་བཙོན་ཁང་ན་བསྡད་ཡ་དང་བཙོན་ཁང་ན་བསྡད་ཡ་གི་དཀའ་སྡུག་མྱངས་ཡ་གི་ལོ་རྒྱུས་དེ་གཅིག་པོ་གི་མཚོན་དོན་གི་སྒང་ནས་བཤད་ན་གུང་ཐང་རིན་པོ་ཆེ་ལ་ཞིབ་འཇུག་བྱེད་ཡ་གི་རྒྱུ་མཚན་མང་པོ་ཅིག་ཏན་ཏན་ཡོད་རེད་བསམ་གི་ཡོད། དེ་ནས་མཚམས་དེ་གུང་ཐང་རིན་པོ་ཆེ་གི་སྔོན་ཆད་དུས་འཁོར་དབང་ཆེན་སྐབས་གསུངས་པའི་བརྙན་འཕྲིན་ཚན་པ་ཅིག་ཡོད། དེ་གཟིགས་རོགས་གནང་། རྒྱལ་བ་ཐམས་ཅད་མཁྱེན་པ་སོགས་སྐུ་ཚེ་ཞབས་པད་བརྟན་ནས་མྱུར་དུ་ཕྱིར་ཁོ་རང་གི་གདུལ་བྱའི་ཞིང་ཁམས་འདིར་འབྱོན་ཐུབ་པ་དང་། སྣང་བ་མཐའ་ཡས་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པའི་མཆོག་སྤྲུལ་རིན་པོ་ཆེ་མྱུར་དུ་གདན་སར་འཁོད། ཡང་སྐྱེས་ཆེན་དམ་པ་ཐམས་ཅད་ཀྱི་སྐུ་ཚེ་ཞབས་པད་བརྟན་ཅིང་རྣམ་དཀར་མཛད་འཕྲིན་ཐམས་ཅད་ཡར་རྒྱས་གོང་འཕེལ་དུ་འགྲོ་བ་དང་། དགེ་འདུན་གྱི་སྡེ་ཐམས་ཅད་རྣམ་དཀར་ཆོས་སྤྱོད་ཀྱི་བྱ་བ་ལ་བར་ཆད་མེད་པར་ཡར་རྒྱས་གོང་འཕེལ་དུ་འགྲོ་བ། བསྟན་པ་སྙིགས་དུས་ཀྱི་བསྟན་པ་འདི་ལ་སླར་ཡང་བསྟན་པ་ཡང་དར་ཞིག་ཡོང་བ་འདི་རང་རེ་རྣམས་ཀྱིས་འདི་ལྟར་ཆོས་འཆད་ཉན་ཕྲན་ཚེགས་ཤིག་དགེ་བའི་རྩ་བ་ཇི་སྙེད་མཆིས་པ་ཐམས་ཅད་སྤྱིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡུན་རིང་དུ་གནས་པའི་རྒྱུར་བསྔོ་བ་ཡིན་པས། ཁྱེད་རྣམ་པ་ཚོས་དེ་བཞིན་དུ་ཐུགས་ལ་ཟུངས། འབྲུག་པའི་ལགས། ད་ཁྱེད་རང་གིས་ར་ཧ་གོ་གི་རེད། ཅིག་བོད་ནང་ལོགས་ལ་བཞུགས་མཁན་ད་གུང་ཐང་རིན་པོ་ཆེ་གཅིག་པོ་མ་རེད། ཅིག་བླ་མ་དང་དེ་ནས་ཤེས་ཡོན་ཅན་དེ་འདྲ་སུ་འདྲ་འདྲ་ཅིག་ཡིན་ན་ད་རྒྱ་མི་རྒྱ་ནག་གི་དབང་སྒྱུར་འོག་ཅིག་སོ་སོ་གི་ཆབ་སྲིད་ཀྱི་ལངས་ཕྱོགས་དེ་གསལ་སྟོན་བྱེད་ཡ་དེ་ཧ་ལས་པའི་ཁག་པོ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ཁྱེད་རང་གིས་ཅིག་གུང་ཐང་ཞིབ་འཇུག་འདི་བྱས་ཡོང་དུས་ཅིག་གུང་ཐང་རིན་པོ་ཆེ་སྐུ་གོང་མ་འཚོ་བཞུགས་སྐབས་དེ་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་ར་མ་སོང་ན་ཅིག་ག་འདྲ་འདྲ་ཅིག་བཟུང་ཅིག་སྐུ་ཚེ་ཧྲིལ་བོ་དེ་ད་ཕན་པ་རྫོགས་ཡོད་རེད། རེད། ད་གུང་ཐང་རིན་པོ་ཆེ་གི་ལོ་རྒྱུས་ཀྱི་ཐོག་ནས་བལྟ་བ་ཡིན་ན། ད་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན། གནད་འགག་ཆེན་པོ་གཅིག་དེ་ད་ག་རང་རེད། སྤྱི་ལོ་1958་ལོ་རེད། 58་ལོ་སྤྱིར་བཏང་གི་མདོ་སྨད་ཀྱི་ཕྱོགས་ལ་སོང་ན་གྱེན་ལོག་ཆེན་པོ་གཅིག་དང་ད་ཟིང་ཆེན་པོ་གཅིག་བསླངས་ཡས་འགོ་བརྩམས་ཚར་རེད། དེའི་སྐབས་ལ་སྤྱིར་བཏང་གི་མདོ་སྨད་ཕྱོགས་རེད། བོད་ཆོལ་ཁ་གསུམ་གང་ས་གང་ནས་ད་བླ་སྤྲུལ་མི་ཆེན་མང་པོ་ཞིག་ཕྱི་ལོགས་ནས་ཕེབས་འགྲོ་གི་ཡོད་རེད། གུང་ཐང་རིན་པོ་ཆེ་མཚོན་ན་དེའི་སྐབས་ལ་ཕྱི་ལོགས་ལ་ཕེབས་ཡག་གི་ལམ་ཁ་ཆ་ཚང་ཅིག་ཡོད་བསྡད་པ་ཅིག་རེད། དཔེར་ན་ཁོང་གི་ཕྱག་མཛོད་གུང་ཐང་ཚུལ་ཁྲིམས་ལ་སོགས་པ་དབུས་ནས་རྒྱ་གར་ལ་སླེབས་བསྡད་ཡོད་རེད། ལམ་ཁ་ཚང་མ་བཤངས་བསྡད་ཡོད་རེད། ལམ་ཕེབས་ཐུབ་ཡག་གི་ཆ་རྐྱེན་ཆ་ཚང་ཡོད་རེད་དེ། གུང་ཐང་རིན་པོ་ཆེ་དེ་སྐབས་ཕེབས་ཡོད་མ་རེད། ཁོ་རང་གིས་ག་རེ་དགོངས་པ་བཞེས་བཞག་ལབ་ན། བོད་མི་མང་དཀའ་ངལ་བྱུང་ཙ་ན་ང་ག་པར་བྲོས་འགྲོ་དགོས་རེད་ཟེར། ང་སྐྱིད་ན་ཡང་བོད་མི་མང་མཉམ་དུ་སྐྱིད་གི་ཡིན་ཟེར། སྡུག་ན་ཡང་བོད་མི་མང་མཉམ་དུ་སྡུག་གི་ཡིན་ཟེར། བསམ་བློ་དང་དགོངས་གཞི་ད་ག་རང་དེ་ནས་བསྡད་པ་རེད། དེ་གཅིག་པུ་ཡང་གུང་ཐང་རིན་པོ་ཆེ་གི་མི་ཚེ་གི་ཆབ་སྲིད་ཀྱི་ལོ་རྒྱུས་ནང་གི་འཇགས་མཚམས་གཅིག་རེད་བསམ་གི་ཡོད། དེའི་རྗེས་ནས་བཟུང་སྟེ་58་ལོ་ཡར་ཕེབས་ཡག་གི་ལམ་ཁ་ཆ་ཚང་ཡོད་རེད། མ་ཕེབས་པ་རེད། མ་ཕེབས་ཡིན་ན་ཡང་58་ལོ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་རེད། འཛིན་བཟུང་བྱས་རྗེས་ལོ་ངོ་21་ཧྲིལ་བོ་ལ་བཙོན་ཁང་གི་དཀའ་སྡུག་ཚད་མེད་པ་མྱངས་རེད། ལོ་ངོ་21་གི་རྗེས་ནས་བཙོན་ཁང་ནས་གློད་གྲོལ་བཏང་རེད། དེའི་རྗེས་ནས་དང་པོ་ལོ་ལྔ་དྲུག་ཟིག་གི་མགོ་ལ་ཞྭ་མོ་ཡོད་རེད། 84་ལོ་བར་དུ་མགོ་ན་ཞྭ་མོ་ཡོད་རེད། དེའི་རྗེས་ནས་ད་རྒྱ་ནག་གཞུང་ཕྱོགས་ཀྱི་ཐོག་ནས་ད་ཁོ་རང་ཆབ་སྲིད་ཀྱི་ཡང་བསྐྱར་དེ་འོག་ལ་བཞེངས་ཡག་གི་ད་དཔེར་ན་རྫོང་དང་ཁུལ་དང་ཞིང་ཆེན་དང་རྒྱ་ནག་རྒྱལ་ཡོངས་ཀྱི་སྲིད་གྲོས་རིམ་པ་གི་རྒྱུན་ལས་ཨེ་ཡོད་བར་དུ་ཁོ་རང་ལ་ཆབ་སྲིད་ཀྱི་གོ་གནས་ཅིག་སྤྲད་ཡོད་རེད། དེ་ཚོ་ཚང་མ་རྒྱ་ནག་གཞུང་གིས་གུང་ཐང་རིན་པོ་ཆེ་སྤྱིར་བཏང་གི་ལོ་རྒྱུས་ལ་ལྟ་བ་ན་གུང་ཐང་རིན་པོ་ཆེ་འཇམ་མཁས་བསླུ་བྲིད་བྱས་ཏེ་གུང་ཁྲན་འདི་གཅིག་པུ་སྐབས་མ་རེད། གོ་མིན་ཏང་ནས་བཟུང་སྟེ་ཐབས་ཤེས་མང་པོ་བཏང་བཞག་རེད། ཡིན་ན་ཡང་ཁོ་ཚོའི་འདོད་དོན་དམིགས་ཡུལ་དེ་རྩ་བ་ནས་འགྲུབ་ཡོད་མ་རེད། ཆབ་སྲིད་ཐོག་ནས། ངས་འདི་ལ་ག་རེ་དཔེ་འཇོག་གི་ཡོད་ལབ་ན། གུང་ཐང་རིན་པོ་ཆེ་རྒྱ་ནག་གཞུང་གིས་འཇམ་མཁས་བསླུ་བྲིད་བྱས་ཡང་དང་བསླུ་འགུག་བྱས་ཏེ་ཁོ་རང་ཚོ་སྤྱང་ཀི་ལ་འོ་མ་བླུགས་པ་ནང་བཞིན་ཆགས་སོང་བ་རེད། སྤྱང་ཀི་ལ་འོ་མ་བླུགས་ན་ཐམས་ཅད་ཁོ་རང་ཚོ་སོ་བརྒྱབ་ནི་ཅིག་ཆགས་སོང་བ་རེད། གུང་ཐང་རིན་པོ་ཆེ་དཔེར་ན་རྒྱ་ནག་གི་ཆབ་སྲིད་ཀྱི་གར་སྟེགས་ཐོག་ནས་རྒྱ་ནག་ལ་ཕར་ཁ་གཏད་གཅོག་ཡ་དང་། ད་གོང་དུ་བཤད་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ར་ཟེར་འབོད་སྒྲ་དང་འདི་འདྲའི་གསུང་ཐུབ་ཡ་དེ་ཚོ་ཁོ་རང་ཚོའི་རྒྱ་ནག་གཞུང་གི་འདོད་དོན་རྩ་བ་ནས་མ་འགྲུབ་པ་རེད། དཔེར་ན་སྤྱང་ཀི་ལ་འོ་མ་བླུགས་ནང་བཞིན་སྤྱང་ཀི་ལ་འོ་མ་བླུགས་ན་ཡང་བསྐྱར་ཤི་ར་སོ་འདམ་ནི་ཅིག་ཆགས་སོང་བ་རེད། གུང་ཐང་རིན་པོ་ཆེ་གི་སོ་ག་འདྲ་སྒོ་ནས་བཏབ་ཡོད། ད་ག་ཅིག་ཁ་ཙམ་ཅིག་དང་ལ་རྒྱ་ཙམ་ཅིག་ཕྱི་ཙམ་ཟིག་རྒྱ་ནག་ལ་སོ་བཏབ་ཡ་མ་རེད། གུང་ཐང་རིན་པོ་ཆེ་གི་བཙོན་ཁང་ནང་ནས་རྒྱ་ཡིག་རྒྱ་སྐད་བྱས། རྒྱ་ནག་ཁོ་རང་ཚོའི་ལྟ་གྲུབ་བྱས། དེ་འདྲའི་གི་ཐོག་ད་རྒྱ་ནག་གཞུང་ལ་ཕར་ན་ཟུག་བཏང་ཐུབ་ཡ་གི་སོ་འདམ་ཐུབ་ཡ་དང་ཆབ་སྲིད་སྒང་ནས་ཁོ་ཚོ་འོས་འོག་མ་ཚུད་པ་ཅིག་ཆགས་བསྡད་ཡོད་རེད་བསམ་གི་ཡོད། གུང་ཐང་རིན་པོ་ཆེ་གི་ཆབ་སྲིད་ཀྱི་ལོ་རྒྱུས། ད་དེ་ནས་ད་ལྟ་ཁྱེད་རང་གི་གུང་ཐང་ཞིབ་འཇུག་གི་ནང་གི་ཅིག་ད་རྩོམ་ཡིག་ཅིག་ཡིན་ན། གུང་ཐང་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གི་ད་པཎ་ཆེན་སྐུ་གོང་མའི་སྐུ་ཕྲེང་10་པའི་ནི་གཏམ་རྒྱུད་ཟེར་དེ་འདྲ་འདྲ་ཅིག་རེད། དེ་འདྲ་སོང་ཙང་འདི་རྩོམ་ཡིག་འདིའི་ནང་གི་ད་ཅིག་བརྗོད་བྱ་སྙིང་པོ་གཙོ་བོ་དེ་ག་རེ་འཁོད་ཡོད་རེད། རེད། ད་སྤྱིར་བཏང་གི་གུང་ཐང་སྐུ་ཕྲེང་རིམ་བྱུང་དང་པཎ་ཆེན་སྐུ་ཕྲེང་རིམ་བྱུང་གི་བར་གྱི་བླ་སློབ་ཀྱི་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཅིག་རེད། ཡང་སྒོས་ལྷག་པར་ཅན་དུ་ད་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་དང་གུང་ཐང་སྐུ་ཕྲེང་དྲུག་པ་ཆེན་པོའི་བར་གྱི་བླ་སློབ་ཀྱི་འབྲེལ་བ་དེ་དེ་ལས་ཀྱང་ཐུན་མོང་མ་ཡིན་པ་ཞིག་རེད། ཁོ་ནི་ཐེངས་དང་པོ་མཇལ་འཕྲད་དེ་སྤྱི་ལོ་1941་ལོ་ཨ་ནི་སྐུ་འབུམ་བྱམས་པ་གླིང་ནས་གུང་ཐང་རིན་པོ་ཆེ་དེའི་སྐབས་དགུང་ལོ་20་ཁ་ཤས་སླེབས་བསྡད་ཡོད་རེད། པཎ་ཆེན་རིན་པོ་ཆེ་དགུང་ལོ་11་སླེབས་བསྡད་ཡོད་རེད། ད་དེའི་སྐབས་ལ་རྟགས་མཚན་གསལ་བཤད་ཅིག་ལ་ཁོ་ནི་དེའི་སྐབས་ཀྱི་སྐུ་འབུམ་གྱི་རྗེ་གསེར་སྡོང་ཆེན་པོ་གི་མདུན་ནས་ཨ་ནི་ཁོ་ནི་མནའ་སྐྱེལ་དམ་བཅའ་བཞག་བཞག་ད་དེ་ཚོ་འཇིག་རྟེན་གྱི་ཅིག་ཁ་ཕོར་བ་ཅིག་དང་འཇིག་རྟེན་གྱི་ཐུན་མོང་སྣང་ཚུལ་ནས་བཤད་པ་ཡིན་ན་པཎ་ཆེན་རིན་པོ་ཆེ་ནི་ཀ་མི་ཞིག་སྟེང་ནས་བཤད་ན་མནའ་ཤག་ཆགས་བསྡད་པ་རེད། མནའ་ཡ་འདྲ་བོ་ཆགས་བསྡད་པ་རེད། དེའི་སྐབས་ལ་རྟགས་མཚན་གསལ་བཤད་ཅིག་ལ་པཎ་ཆེན་རིན་པོ་ཆེ་གིས་གུང་ཐང་རིན་པོ་ཆེ་ལ་རྡོ་ལག་བཅངས་དེ་འདྲ་ཅིག་གནང་འདུག་རྡོ་ལག་བཅངས་ཟེར་གི་མ་བཅོས་རང་བྱུང་ལྷུན་གྱིས་གྲུབ་ཡོད་པའི་རྡོ་དེ་འདྲའི་ལག་བཅངས་ཅིག་གནང་། ཨ་ནི་དེའི་སྐབས་ལ་རྡོ་ལག་བཅངས་དེ་གནང་ནས་ད་གཟོད་པཎ་ཆེན་རིན་པོ་ཆེ་གི་ཉེ་འཁོར་ན་ཡོད་པའི་འབྲེལ་ཡོད་དེ་ཚོ་ཧང་སངས་ཀྱི། ང་རང་ཚོ་པཎ་ཆེན་རིན་པོ་ཆེ་དང་མཉམ་དུ་ལོ་འདི་འདྲའི་མང་པོ་ཅིག་གཤིབས་ཡིན་ཏེ་རྡོ་ལག་བཅངས་ཟིག་ཡོད་པ་ཁྱོན་ནས་གསུང་གི་མི་འདུག་ད་དེ་རིང་གུང་ཐང་རིན་པོ་ཆེ་ལ་འདི་འདྲའི་རྡོ་ལག་བཅངས་གནང་བ་དེ་ད་དངོས་གནས་གུང་ཐང་སྐུ་ཕྲེང་རིམ་བྱུང་དང་ཨ་ནི་པཎ་ཆེན་སྐུ་ཕྲེང་རིམ་བྱུང་གི་བར་གྱི་བླ་སློབ་ཀྱི་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཅིག་རེད་ལབ་ན་དེའི་སྐབས་ཀྱི་ད་འབྲེལ་ཡོད་མི་སྣ་མང་པོ་ཅིག་རྡོ་ལག་བཅངས་དེ་ལ་ངོ་མཚར་བ་གི་གནས་ཚུལ་དེ་འདྲ་བྱུང་འདུག་གཞན་ད་གནས་ཚུལ་གཅིག་དེ། པཎ་ཆེན་རིན་པོ་ཆེ་ལོ་དགུ་ར་ཟླ་བ་8་དེ་བཙོན་ཁང་ན་བཞུགས་ཡོད་རེད། གུང་ཐང་རིན་པོ་ཆེ་ལོ་21་གི་བཙོན་ཁང་ན་བཞུགས་ཡོད་རེད། ཨ་ནི་ཁོ་གཉིས་རྗེས་ནས་པཎ་ཆེན་རིན་པོ་ཆེ་གློད་གྲོལ་བཏང་བ་དང་གུང་ཐང་རིན་པོ་ཆེ་གློད་གྲོལ་བཏང་ཚར་བའི་རྗེས་ལ་ཁོ་གཉིས་ཐེངས་དང་པོ་མཇལ་འཕྲད་གནང་བའི་སྐབས་དེ་རེད། སྐབས་དེ་དུས་ད་གཟོད་ད་པཎ་ཆེན་རིན་པོ་ཆེ་གིས་རྦད་དེ་གུང་ཐང་རིན་པོ་ཆེ་གི་མདུན་ནས་གཟུགས་པོ་དམར་རྗེན་བསྟན་བྱས། གཟུགས་པོ་དམར་རྗེན། སྤྱིར་བཏང་གི་པཎ་ཆེན་རིན་པོ་ཆེ་མི་གཅིག་གི་མདུན་ནས་གཟུགས་པོ་དམར་རྗེན་བསྟན་དགོས་པ་དང་རང་གི་གཟུགས་པོ་བསྟན་དགོས་པ་གི་གནས་སྟངས་ཀྱི་དངོས་ཡོད་གནས་ཚུལ་ཆ་ནས་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་དེ་དུས་གཟུགས་པོ་དམར་རྗེན་བསྟན་བྱས། ཁྱོད་བཙོན་ཁང་ནང་ནས་ལྕགས་ཀྱིས་ཨེ་བཀྱིགས་ད་ཟེར། ང་ལྕགས་ཀྱིས་བཀྱིགས་སོང་ད་ཟེར། པཎ་ཆེན་རིན་པོ་ཆེ་ང་ལྕགས་ཀྱིས་བསྡམས་སོང་ཟེར། པཎ་ཆེན་རིན་པོ་ཆེ་གི་གཟུགས་པོ་བསྟན་བྱས་གཟུགས་པོ་གི་དམར་རྗེན་དེ་ཚོ་གུང་ཐང་རིན་པོ་ཆེ་ལ་བསྟན་འདུག་དེ་གུང་ཐང་རིན་པོ་ཆེ་གིས་ང་ལྕགས་ཀྱིས་ད་ཅིག་མ་བཀྱིགས་ད་ར་ཐག་པ་ཨ་མདོ་བཤད་ན་གཙོ་གཅིག་ལབ་གི་འདུག་གཙོ་གཅིག་ད་ཐག་པ་གིས་ད་ང་ཞེ་ཅིག་བསྡམས་ད་ཟེར་ནས་གུང་ཐང་རིན་པོ་ཆེ་གིས་ཁོ་ལ་ཡང་གཟུགས་པོ་བསྟན་ཡ་དེ་འདྲའི་གནས་ཚུལ་རེད། གཞན་ད་འདི་ཚོ་ཚང་མ་སྤྱིར་བཏང་གི་མི་དང་མིའི་བར་གི་ད་ཕལ་ཆེར་ཐུན་མོང་མ་ཡིན་པའི་ད་ཆི་ཟིག་ནི་འབྲེལ་བ་ཡོད་པ་གི་རྟགས་མཚན་གཅིག་རེད་བསམ་གི་འདུག་གཞན་གཅིག་དེ། 80་ལོ་པཎ་ཆེན་རིན་པོ་ཆེ་བོད་ཆོལ་ཁ་གསུམ་གི་ལ་ཆིབས་བསྒྱུར་བསྐྱངས་པའི་གོ་སྐབས་ཅིག་རག་ཡོད་རེད། དེའི་སྐབས་ལ་པཎ་ཆེན་རིན་པོ་ཆེ་ཐེངས་དང་པོ་དེ་མཚོ་སྔོན་གྱི་ཕྱོགས་ལ་ཆིབས་བསྒྱུར་བསྐྱངས་པ་རེད། དེ་དུས་གུང་ཐང་རིན་པོ་ཆེ་ཆིབས་ཞབས་ལ་ཡོད་རེད། དེ་དུས་སྐབས་ལ་ད་མཚོ་སྔོན་ཕྱོགས་ཙང་དང་ཀན་སུའུ་ཕྱོགས་ཙང་གི་རྫོང་ཁག་ཁ་ཤས་ཀྱི་ད་ག་རེ་ལབ་དགོས་རེད། ས་གནས་ཀྱི་སྲིད་ཇུས་དེ་ཡག་པོ་མེད་དུས་པཎ་ཆེན་རིན་པོ་ཆེ་རྦད་དེ་རླུང་ལངས་ཅིག་པཎ་ཆེན་རིན་པོ་ཆེ་རླུང་ཅིག་ལངས་པ་དུས་ད་ཚོ་ད་འཁྲིས་ཀྱི་མི་ཚང་མ་ལ་གང་ཡིན་འདི་ཡིན་མེད་པ་ཆོག་སུ་གང་གི་ངོ་སྲུང་ལ་མི་ཐུབ་མ་གི་གནས་ཚུལ་ཆགས་ཅིག་དེ་འདྲའི་གི་དཀའ་ངལ་རིམ་པ་མང་པོ་ཅིག་བྱུང་ཡོད་རེད། དེ་དུས་སྐབས་ལ་ད་པཎ་ཆེན་རིན་པོ་ཆེ་ད་རླུང་གཅིག་ལངས་ཡོང་དུས་ཡང་ཡོངས་འཛིན་གྱིས་བཤད་ན་ཉན་གི་མི་འདུག་ཕ་མ་གཉིས་ཀྱིས་བཤད་ན་ཉན་གི་མི་འདུག་གསུངས་འདུག་དེའི་སྐབས་ལ་ད་གུང་ཐང་རིན་པོ་ཆེ་འཁྲིས་ལ་ཡོད་དུས་ད་ཁྱེད་སྐད་གི་དེ་ཟིག་མ་མཛད་ལབ་ན་རྩེ་ཁ་སྒོ་ཁ་ནས་ལབ་དུས་གཞི་ནས་པཎ་ཆེན་རིན་པོ་ཆེ་གི་ཐུགས་ཞི་འཇམ་དུ་བཏང་ཐུབ་གི་འདུག་ལབ་ཡ་གི་དེ་འདྲའི་གནས་ཚུལ་གཅིག་འདུག་དེ་ནས་གཞན་ད་ངས་རྟགས་མཚན་གཞན་པ་ཞིག་ལ་གསལ་བོ་ཤེས་རྒྱུ་གཅིག་ལ་ད་87་ལོ་ལྷ་ས་གྱེན་ལངས་བརྒྱབ་རེད། ལྷ་ས་གྱེན་ལངས་བརྒྱབ་པའི་སྐབས་ལ་པཎ་ཆེན་རིན་པོ་ཆེ་གིས་བོད་ཀྱི་གནད་ཡོད་མི་སྣ་མང་པོ་ཅིག་ཁྲིད་ནས་ལྷ་ས་ཕེབས་བསྡད་ཡོད་རེད། དེའི་སྐབས་ལ་ལྷ་ས་ཕེབས་པའི་སྐབས་ལ་དེའི་སྐབས་ད་པཎ་ཆེན་རིན་པོ་ཆེ་གིས་བོད་ཤོག་གི་ཚགས་ནས་འགན་གཅིག་ཁུར། ད་ལྟ་བོད་རང་སྐྱོང་ལྗོངས་ལ་དེའི་སྐབས་འཐབ་ཕྱོགས་གཅིག་གྱུར་ཁང་གི་ཡང་འགན་གཅིག་ཁུར། ད་དེའི་སྐབས་ལྷ་ས་གི་ང་ཚོའི་གྱེན་ལངས་བྱེད་ཡག་གི་གློག་བརྙན་དེ་བསྟན་དུས་སྐབས་ལ། ང་ནི་བོད་པ་ལ་ཕར་ལ་རྡུང་གི་ཡོད་པ་དང་གསོད་གཏུབ་བྱེད་ཀྱི་ཡོད་པ་གློག་བརྙན་དེ་མཚམས་ཆད་དུས་པཎ་ཆེན་རིན་པོ་ཆེ་དེའི་དགོང་དག་ལ་ད་ཁོང་ཁྲོ་ཟ་ཅིག་དེ་ནས་ལགས་སོ། དེའི་སྐབས་ཀྱི་ད་འགྲིག་པས་ལགས། སྐབས་ལ་དགོས་རེད། འཐབ་ཕྱོགས་གཅིག་གྱུར་པུའུ་གི་པུའུ་ཀྲང་གི་སྡོམ་པ་ལ། ད་ང་ཚོ་དེ་ནང་ད་87་གི་དེ་ངོ་རྒོལ་གྱི་ནང་ང་ཚོ་ཕར་འཕྲོས་འགྲོ་གི་མེད། དེ་འདྲ་སོང་ཙང་ད་ཅིག་གུང་ཐང་རིན་པོ་ཆེ་གི་མཛད་པ་རང་གི་ཐོག་ནས་ང་ཚོ་བསྡད་ཀྱི་ཡིན། དེ་འདྲ་སོང་ཙང་ད་གུང་ཐང་རིན་པོ་ཆེ་ཅིག་ད་མཐའ་མ་ཨ་ནི་ཅིག་སྐྲན་ནད་མྱོང་བྱས་ཨ་རིའི་སྨན་བཅོས་ད་ཕེབས་ཐུབ་ཡོད་མ་རེད། ད་མ་ཕེབས་པ་རེད། ཕེབས་མ་ཐུབ་པ་རེད། ད་དེ་ག་རེ་བྱས་ནས་ཅིག་ཨ་རིའི་སྨན་བཅོས་ཕེབས་མ་ཐུབ་པ་རེད། གུང་ཐང་རིན་པོ་ཆེ་མཐའ་མ། རེད། ད་ཁོ་གི་མཛད་པ་རྣམ་པར་ཐར་བ་གི་ལོ་རྒྱུས་ཁ་ཤས་ཅིག་ན་གསལ་ཡོང་གི་འདུག་ཨ་མི་རི་ཀ་ལ་ད་96 97་དེ་འདྲའི་ལ་ཁོ་རྒྱ་ནག་གི་ཨ་ནི་སྨན་ཁང་ནང་གི་མཁལ་མ་གི་ན་ཚ་གཤག་བཅོས་དང་ལ་དེ་འདྲའི་གི་གཤག་བཅོས་གནང་རེད། དེའི་སྐབས་ལ་འབྲེལ་ཡོད་གི་ཁོ་རང་གི་སློབ་མ་རེད། ཁོ་གི་འབྲེལ་ཡོད་གི་སྦྱིན་བདག་རེད། དེའི་སྐབས་ཀྱི་ཨ་རིའི་གཞུང་གི་དོན་ང་ཚོའི་བོད་གཞུང་གི་དོན་གཅོད་རེད། དེ་འདྲའི་གི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ངང་ནས་གུང་ཐང་རིན་པོ་ཆེ་ཨ་མི་རི་ཀ་ལ་ཕེབས་ཡག་གི་གདན་འདྲེན་ཞུ་ཡིག་དེ་འདྲའི་གི་ཐབས་ཤེས་གནང་ཤག་དེའི་སྐབས་ལ་གང་ལྟར་ཀྱང་ཕེབས་མི་འདུག་དེའི་སྐབས་ལ་ཕེབས་མ་ཐུབ་པ་དེ་ག་རེ་ལབ་ན། ད་གུང་ཐང་རིན་པོ་ཆེའི་མི་ཚེ་གི་ཆབ་སྲིད་ཀྱི་ལོ་རྒྱུས་ཀྱི་འགྱུར་མཚམས་ཀྱི་ནང་ནས་གཅིག་དེ་ག་རེ་ལབ་ན། པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཀྱི་དོན་རྐྱེན་དེ་རེད། པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཀྱི་དོན་རྐྱེན། སྤྱིར་བཏང་གི་གུང་ཐང་རིན་པོ་ཆེ་ཁོ་རང་ཡང་སྲིད་རྩད་ཞིབ་ཚོགས་ཆུང་གི་ནང་ན་ཡོད་རེད། སྔ་འཇུག་བར་གསུམ་པོ་གུང་ཐང་རིན་པོ་ཆེ་གི་ཡང་སྲིད་ཀྱི་ཐོག་ལ་ལྟ་བ་གཅིག་དང་ལངས་ཕྱོགས་གཅིག་རེད། གཅིག་དེ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་བསམ་གྱིས་མི་ཁྱབ་པ་ཅིག་བྱུང་དགོས་པ། ཡང་སྲིད་དེ་ཡང་བོད་ཕྱི་ནང་གཉིས་ཆ་གི་ཁས་ལེན་ཐུབ་ཡ་གི་ཡང་སྲིད་ཅིག་བྱུང་དགོས་པ་དེ་ཁོང་གི་དགོངས་གཞི་རེད་ལ། དེའི་སྐབས་ཀྱི་ཡང་སྲིད་རྩད་ཞིབ་ཚོགས་ཆུང་གི་འབྲེལ་ཡོད་དེ་ཚོ་ལ་ཁོ་སྒེར་གྱི་ངོས་ནས་ཡར་བཤད་མང་པོ་གནང་བྱས། ཡང་སྲིད་གཅིག་གི་སྒང་ལ་བཞག་ཡ་གི་གང་ལྟར་ཀྱང་གནས་ཚུལ་གཅིག་འདུག་སྟེ། གང་ལྟར་ང་ཚོའི་ཕྱི་རྐྱེན་ནང་རྐྱེན་མང་པོ་ཅིག་གི་ཐོག་ནས་ཡང་སྲིད་གཉིས་ཆགས་ས་རེད། ཡང་སྲིད་གཉིས་ཆགས་པའི་ཁ་ཐུག་དེ་ལ་ཡ་གུང་ཐང་རིན་པོ་ཆེ་ཁོ་རང་གི་དཔའ་མཛངས་ལྡན་པའི་ཐོག་ནས། དཔའ་ངར་ལྡན་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་གནང་བའི་ཡང་སྲིད་དེ་ཀྲུང་དབྱང་གིས་ཁས་མ་བླངས་པ་ཡིན་ན། དེ་བོད་མི་མང་གིས་ཁས་ལེན་གི་མ་རེད་ཟེར་བ་གི་ད་དཔའ་མཛངས་ལྡན་པའི་སྒོ་ནས་བཀའ་སློབ་མང་པོ་ཅིག་གནང་བ་ཡིན་ཙང་། སྐབས་དེ་ནས་བཟུང་སྟེ་ད་གུང་ཐང་རིན་པོ་ཆེ་གི་ཕྱིར་དགོངས་ཆབ་སྲིད་ཀྱི་ཐོག་ནས་བཤད་ན་ཡིན་ན་ཡང་། རྒྱ་ནག་གཞུང་གི་མིག་ནང་ནས་ཡང་བསྐྱར་ཁྲག་འདྲ་བོ་ཅིག་ཆགས་བྱས། ད་དེའི་སྐབས་ལ་ཨ་མི་རི་ཀ་ལ་སྨན་བཅོས་ཕེབས་ཐུབ་ཡ་གི་གནས་བབ་གང་ཅིག་གི་ཐོག་བཤད་ན་ཕེབས་ཐུབ་ཡ་གི་རེ་བ་ཅིག་ཡོད་ས་མ་རེད་བསམ་ཚུལ་ཅིག་འདུག་ད་དེ་ནས་ད་སྐར་མ་1་ཡིན། ད་གུང་ཐང་ཞིབ་འཇུག་ཟེར་ཡ་དེ་གུང་ཐང་རིན་པོ་ཆེའི་མཛད་པ་རྒྱ་ཆེན་པོ་རེད། འདི་ཚོ་ཅིག་མུ་མཐུད་ནས་ཞིབ་འཇུག་བྱས་ན་བྱེད་རྒྱུ་ཡོད་རྒྱུ་རེད། ཨ་ནི་ཁྱེད་རང་གི་གུང་ཐང་ཞིབ་འཇུག་འདི་མུ་མཐུད་ནས་ད་བྱེད་རྩིས་ཡོད་རྒྱུ་རེད་ཡོད་མེད། རེད། ད་ད་ལྟ་གི་གུང་ཐང་ཞིབ་འཇུག་ཟེར་བ་འདི་ང་རང་གི་དཔེ་དེབ་འདིའི་སྒང་ལ་ཨ་ནི་ཡི་གེ་སྣ་གཅིག་གི་ལག་པ་བརྐྱངས་ཡོད་མ་རེད། འདི་ངས་གོང་དུ་བཤད་པ་ནང་བཞིན་རེད། བོད་གངས་ཅན་གྱི་ལྗོངས་ཀྱི་མཐོ་བླ་མ་རེད། བར་གང་ལུང་རེད། ཕྱག་རྩོམ་པ་པོ་མང་པོ་ཞིག་གིས་གུང་ཐང་རིན་པོ་ཆེ་གི་སྐོར་ལ་འབྲི་རྒྱུ་ཅིག་རེད། གུང་ཐང་རིན་པོ་ཆེ་གི་སྐོར་འདི་དངོས་གནས་བཙལ་གི་བཙལ་གི་བཙལ་རྒྱུ་ཡོད་པ་ཅིག་དང་། སྔོག་གི་སྔོག་གི་སྔོག་རྒྱུ་ཡོད་པ་ཅིག་རེད། མ་འོངས་པ་ཡིན་ན་ཡང་མུ་མཐུད་དུ་ང་རང་ཉིད་ལ་མཚོན་ན་གུང་ཐང་རིན་པོ་ཆེ་གི་སྐོར་རེད། ད་ག་རེ་ལབ་དགོས་རེད། ཞིབ་འཇུག་ལབ་ན་མི་འདུག་འདིའི་སྐོར་གྱི་ཡིག་ཆ་མང་བོ་ཅིག་འཚོལ་བསྡུ་བྱེད་ཡ་དང་། སྐུ་པར་མང་བོ་ཅིག་གསོག་ཉར་བྱེད་ཡ། འདིའི་སྐོར་ཨ་ནི་ཅིག་ག་སོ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 ་གི་མདུན་སྐྱོད་བྱེད་ཡ་གི་རེ་བ་ཆེན་པོ་ཅིག་བཟུང་ཡོད་ལ། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་གུང་ཐང་ཞིབ་འཇུག་ཕྱོགས་སྒྲིག་པ་གུང་ཐང་འབྲུག་པེ་ལགས་རེད། འབྲུག་པེ་ལགས། དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཡ། ཐུགས་རྗེ་ཆེ། ལོ་རེ་ཆེ་ལ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། དེ་ནས།